ད་དེ་ནང་ནས་ཛ་དྲག་ཆེ་ཤོས་དེ་ག་རེ་རེད། སྡིག་པ་གསོག་གིན་གསོག་གིན་བྱས་ནས་ཤི་བ་ཡིན་ན་ངན་སོང་ལ་སྐྱེ་ཡ་ཉེན་ཁ་ཡོད་རེད། བྱས་ཙང་ཨ་ལས་ངན་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་ཡང་ངན་སོང་ལ་མ་སྐྱེ་བ་ཅིག་བྱེད་དགོས་པ་ཡིན་དུས་སྡིག་པ་དེ་བཤགས་པ་བྱེད་དགོས་རེད། དེ་འདྲ་ཡིན་ཙང་དེ་ཁྱད་པར་དུ་བཤགས་པའི་སྐབས་ལབ་ཡ་དེ་རེད། ཁྱད་པར་དུ་བཤགས་པའི་སྐབས། བཤགས་ཟེར་དུས་སྡིག་པ་བཤགས་པ། དགོངས་དག་ཐུགས་དག་བྱས་ནས་ཨ་ནི་དེ་བྱས་དེ་རེད། ཁྱད་པར་དུ་བཤགས་པའི་སྐབས། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱ་བ་ཡིན། གཉེན་པོ་སྟོབས་བཞི་ཟེར་ཡ་དེ་ཨ་ནི་ག་འདྲས་བྱས་ནས་ཟེར་གྱི་ཡོད་རེད། རྟེན་གྱི་སྟོབས། སྐྱབས་འགྲོ་སེམས་བསྐྱེད་བྱས་པ། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས། སྡིག་པ་བྱས་པ་ལ་ཡང་འགྱོད་པ་ཤུགས་དྲག་སྐྱེ་ཡ། དེ་དགོས་རེད་ད། སོ་སོ་གིས་སྡིག་པ་བྱས་ནས་ད་དུང་ཨ་ཕོ་ངས་འཇོན་ཡིན་བསམ་ན་མ་རབས་རེད། དཔེ་ནོར་རེད། ངས་སྡིག་པ་བསགས་པ་དེ་བྱུང་མི་འདུག་དཔེ་བསགས་ཤག་བསམ་ནས། དཔེར་ན་ཁ་ནང་ལ་ཡང་དུག་ཅིག་ཕྱིན་པ་ཡིན་ན་དཔེ་བསགས་སོང་བསམ་པའི་དངངས་སྐྲག་སྐྱེ་སྦྱོར་བ་དེ་འདྲ་ཅིག་དགོས། དུག་ཁོང་དུ་སོང་བ་ལྟ་བུའི་འགྱོད་པ་སྐྱེ་ཟེར་གྱི་འདུག་བ། དཔེ་འདི་སྦྱར་གྱི་འདུག་བ། འོ་དེ་ཡིན་ཙང་འགྱོད་པ་ཡག་པོ་དགོས་རེད། རྗེ་བཙུན་མི་ལས་ཡིན་ན་ཡང་སྡིག་པ་ཨེ་དག་ཞིག་བསམ་ན་འགྱོད་པ་སྐྱེས་ན་དག་པ་ཡིན་ལབ་རེད་ད། སྡིག་པ་ལ་འགྱོད་པ་ཤུགས་དྲག་སྐྱེས་ན་སྡིག་པ་དག་ཡག་གི་རེ་བ་ཡོད་རེད། འགྱོད་པ་མ་སྐྱེས་ན་སྡིག་པ་དག་གི་མ་རེད། དེ་རེད། དེ་ཡང་སྡིག་པ་དག་པའི་ཐབས་སུ་སེམས་བསྐྱེད་དང་། འོ་རེད། འདི་བྱས། དེའི་སྒང་ལ། རྟེན་གྱི་སྟོབས་ཚར་སོང་། རྣམ་པར་སུན་འབྱིན་པའི་སྟོབས་ཚར་སོང་། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ། གཉེན་པོ་དེ་སྡིག་པའི་གི་ཁ་གཏད་ཀྱི་ཆེད་དུ་ཨ་ནི་ཕྱག་འཚལ་ཡ། སྐོར་ར་རྒྱག་ཡ། དཔེ་ཆ་ཀློག་ཡ། དེ་ཚོ་རེད། ཡིན་ན་ཡང་གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྟོང་ཉིད་སྒོམ་ཡ་དེ་མཆོག་ཏུ་གྱུར་པ་ཡིན་པ་རེད། མ་རེད། གསུམ། བྱང་ཆུབ་ཀྱི་སེམས་སྒོམ་པ། སྟོང་ཉིད་སྒོམ་པ། རྡོར་སེམས་སྒོམ་དེ་ཉམས་ལེན་བྱས་པ་གསུམ་རེད། བྱང་ཆུབ་ཀྱི་སེམས་སྒོམ་པ་འདི་ནི་ཁ་སང་སྤྱོད་འཇུག་ནང་ལ་སླེབས་སོང་ང་། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སྲས་མིན་པ། རྒྱལ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་གསུངས་སོང་ང་། དེ་ཡིན་དུས་བྱང་ཆུབ་ཀྱི་སེམས་སྒོམ་ན་སྡིག་པ་ཧ་ཅང་དག་དེའི་སྒང་ལ་ཨ་ནི་སྟོང་པ་ཉིད་སྒོམ་པ་ཡིན་ན། སྡིག་པ་ཡོང་ས་ཀྱི་རྩ་བ་བདག་འཛིན་ཡིན་ཙང་ཁོ་ལ་ཁ་གཏད་བཅག་གི་ཡོད་ཙང་སྡིག་པ་དག་པའི་ཕྱོགས་གཅིག་དེ་རེད། ད་སྡིག་པ་དག་པའི་ཕྱོགས་གཅིག་ག་རེ་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་རྣམས་སྡིག་པ་དག་ཡག་གི་ཆེད་དུ་སངས་རྒྱས་ཀྱི་སྐུ་ལ་ཡ་ག་ས་སྐུ་གཞན་དག་ཅིག་ལ་སྤྲུལ་པ་དེ་རྡོ་རྗེ་སེམས་དཔའ་རེད། བྱས་ཙང་རྡོ་རྗེ་སེམས་དཔའི་གི་སྐུ་བཞེངས། རྡོ་རྗེ་སེམས་དཔའི་གི་སྐུ་ལ་གཟུངས་གཞུག་ཕུལ། རབ་གནས་བྱས། ཁང་པའི་ནང་ལ་བཞག་ཨ་ནི་རྡོ་རྗེ་སེམས་དཔའི་གི་སྔགས། ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ས་ཏྭ་ཟེར་ཡ་དང་། རྒྱས་པ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་ས་ཏྭ་ཏེ་ནོ་པ་ཏི་ཤྲྀ་ཟེར་ཡ་དེ་འདྲའི་ཅིག་ཨ་ནི་སྔགས་དེ་བསགས་བསགས་བསགས། ཉི་མ་རེ་རེ་21་གཅིག་བསགས་ན་སྡིག་པ་ཡར་འཕེལ་གྱི་མ་རེད། རྦད་གཙང་མ་ཆགས་ཀྱི་མ་རེད། དེ་འཕེལ་གྱི་མ་རེད། ད་ཨོཾ་བཛྲ་ས་ཏྭ་ས་མ་ཡ་དེ་འདྲ་100000་ཡག་པོ་བྱས་ནས་བསགས་ན་རྩ་ལྟུང་ཡན་ཆད་དག་གི་རེད་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འོ་འདི་བྱེད་དགོས་རེད། དེ་ཡིན་ཙང་ད་འདི་གི་ལུང་ཕུལ་གྱི་ཡིན། ད་ཁྱེད་ཚོ་ཡག་པོ་གསན་ཨ། དེ། ཁྱད་པར་དུ་བཤགས་པའི་སྐབས་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་པ་བྱ། དེ་ཡང་སྡིག་པ་དག་པའི་ཐབས་སུ་སེམས་བསྐྱེད་དང་རྡོར་སེམས་སྒོམ་བཟླས་སོགས་ཉམས་ལེན་བྱ། རྡོར་སེམས་ཡིག་བརྒྱ་རྒྱས་པ་ནི། ད་རྗེས་ཟློས་གནང་ཤོག་ཨ། ངས་ག་ལེ་ག་ལེ་ལབ་གོ། དེ་སོང་། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་ས་ཏྭ་ཏེ་ནོ་པ་ཏི་ཤྲྀ། པ་ཏི་ཤྲྀ་དྲྀ་ཌྷོ་མེ་བྷ་ཝ། སུ་ཏུ་ཤོ་ཡོ། སུ་ཏུ་ཤོ་ཡོ་མེ་བྷ་ཝ། སུ་པོ་ཤོ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སརྦ་སིདྡྷིཾ་མེ་པྲཡଚ୍ఛ། སརྦ་ཀརྨ་སུ་ཙ་མེ་ཙིཏྟཾ་ཤྲིཡ་ཀུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝཱན། སརྦ་ཏ་ཐཱ་རིང་པོ་ལོ། སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མུ་ཙ་བཛྲི་བྷ་ཝ་མ་ཧཱ་ས་མ་ཡ་ས་ཏྭ་ཨ་ཧཱུྃ་ཕཊ། འོ་དོ། ཡང་བསྐྱར་ཅིག་གསུང་ཨ། ཨོཾ་བཛྲ་ སཏྭ། ས་མ་ཡ། མ་ནུ། པཱ་ལ་ཡ། བཛྲ། སཏྭ། ཏེ་ནོ། པྲ་ཏིཤྜ། དྲྀଢོ། མེ་བྷ་ཝ། སུ་ཏུ་ཤོ་ཡོ། མེ་བྷ་ཝ། སུ་པུ་ཤོ་ཡོ། མེ་བྷ་ཝ། ཨ་ནུ་རཀྟོ། མེ་བྷ་ཝ། སརྦ། སིདྡྷིམ། མེ། པྲ་ཡ་ཆ། སརྦ། ཀརྨ། སུ་ཙ་མེ། ཙིཏྟམ། ཤྲེ་ཡ། ཀུ་རུ་ཧཱུྃ། ཧ་ཧ་ཧ་ཧོ། བྷ་ག་ཝཱན། སརྦ་ཏ་ཐཱ་ག་ཏ། བཛྲ། མ་ཧཱ་མ་མེ། མུ་ཛ། བཛྲీ བྷ་ཝ། མ་ཧཱ་ས་མ་ཡ། སཏྭ། ཨཱཿཧཱུྃ་ཕཊ། ཨོ་ཡ། དེ་བྱས། ད་གསུམ་པ་ཡང་བསྐྱར་བྱིན་ད་གསུམ་པ། ཨོཾ། བཛྲ། སཏྭ། ས་མ་ཡ། མ་ནུ། པཱ་ལ་ཡ། བཛྲ། སཏྭ། ཏེ་ནོ། པྲ་ཏིཤྜ། དྲྀଢོ། མེ་བྷ་ཝ། སུ་ཏུ་ཤོ་ཡོ། མེ་བྷ་ཝ། སུ་པུ་ཤོ་ཡོ། མེ་བྷ་ཝ། ཨ་ནུ་རཀྟོ། མེ་བྷ་ཝ། སརྦ་སིདྡྷིམ། མེ། པྲ་ཡ་ཆ། སརྦ་ཀརྨ། སུ་ཙ་མེ། ཙིཏྟམ། ཤྲེ་ཡ། ཀུ་རུ་ཧཱུྃ། ཧ་ཧ་ཧ་ཧོ། བྷ་ག་ཝཱན། སརྦ་ཏ་ཐཱ་ག་ཏ། བཛྲ། མ་མེ་མུ་ཛ། བཛྲీ བྷ་ཝ། མ་ཧཱ། ས་མ་ཡ། སཏྭ། ཨཱཿཧཱུྃ་ཕཊ། ཨོ། ད་བསྡུས་པ་འདི་རྗེས་ཟློས་གནང་། ཨོཾ། བཛྲ། སཏྭ་ཧཱུྃ། ཨོཾ་བཛྲ། སཏྭ་ཧཱུྃ། ཨོཾ་བ།